ཞེས་པའི་ས་མིང་འདི་ཐོས་ན། དང་པོར་གངས་ལྗོངས་ཤེས་རིག་ནོར་བུའི་སློབ་གླིང་ཡིད་ལ་འཁོར་ཡོང་གི་ཡོད་ལ། གངས་ལྗོངས་ཤེས་རིག་ནོར་བུའི་སློབ་གླིང་དྲན་པ་དང་དུས་མཚུངས་སུ། སྙན་ངག་འབྲི་མཁན་གྱི་སློབ་མ་ག་གེ་མོ་ཞིག་གམ། སྙན་དེབ་ག་གེ་མོ། ཡང་ན་དུས་དེབ་དང་ཚགས་ཤོག་གང་རུང་རེ་ཡིད་ལ་དྲན་གྱིན་ཡོད། དེ་ཡང་གནས་ལུགས་མེད་པ་ཞིག་མ་ཡིན་ཏེ། ངོ་མ་བར་སྐབས་ཤིག་ཏུ་གངས་ལྗོངས་ཤེས་རིག་ནོར་བུའི་སློབ་གླིང་གི་དགེ་སློབ་ཚོས་བོད་ཁུལ་གྱི་གཞུང་སྒེར་གྱི་དུས་དེབ་དང་ཚགས་ཤོག་མང་ཤོས་སུ་རྩོམ་ཡིག་བཀོད་དེ། དུས་ཡུན་མི་ལོ་10་ཙམ་གྱི་ནང་དུ་དགེ་སློབ་གཉིས་ཀྱི་རྩོམ་ཡིག་5000་ལ་ཉེ་བ་ཞིག་ཀློག་མཁན་དག་གི་སྤྱན་སྔར་ཕུལ་མྱོང་ལ། སྒེར་གྱིས་བསྐྲུན་པའི་སྙན་དེབ་150་དང་། མཐར་ཕྱིན་ཆེད་དེབ་ཀྱང་དེབ་གྲངས་27་ལོངས་པ་ཞིག་བསྐྲུན་མྱོང་བས། བར་སྐབས་ཤིག་ཏུ་བོད་ཀྱི་རྩོམ་རིག་གི་སྤྱི་ཚོགས་སུ་དབང་བསྒྱུར་ཟེར་ན་བཙན་འགྲོ་ཡང་། རང་གི་ཚོད་ཀྱིས་གོ་གནས་ཤིག་བཟུང་མྱོང་བར་བཤད་ན་ཆོག་པ་འདྲ། འོན་ཀྱང་རྩོམ་འབྲི་བ་ནི་སློབ་སྦྱོང་གི་བྱེད་ཐབས་ཤིག་ཡིན་གྱི། མི་ཚེའི་སྙིང་བོ་དང་སློབ་སྦྱོང་གི་དམིགས་ཡུལ་མཐར་ཐུག་ཏུ་བཟུང་མེད་པས། རྭ་རྒྱ་ན་སྙན་ངག་དེ་ཡང་སློབ་སྦྱོང་གི་བར་སྐབས་ཀྱི་ངལ་གསོའི་སྟེགས་བུ་ཞིག་ཏུ་གྲུབ་ཡོད། ལོ་རེ་བཞིན་སྤྱི་ཟླ་12་པའི་ཚེས་15་ཉིན་སློབ་གྲྭའི་འཁྲུངས་སྟོན་གྱི་ཉིན་མོ་ཡིན་ལ། འཁྲུངས་སྟོན་གྱི་རིག་རྩལ་མཐའ་དག་སློབ་མར་འཁྲབ་ཏུ་བཅུག་ཅིང་། དེ་ཡང་སློབ་མ་རྣམས་དེར་ཞུགས་དང་མི་ཞུགས་རང་མོས་ཡིན་པར་མ་ཟད། གང་ལ་ཞུགས་ཀྱང་རང་མོས་ཡིན། ད་དུང་ཁྱོད་ལ་རིག་རྩལ་གྱི་རྣམ་གྲངས་གསར་བ་རེ་གསར་གཏོད་བྱེད་པའི་སྤོབས་པ་ཡོད་ན། སློབ་གྲྭའི་ཆེད་དུ་ཁྱོད་ལ་གར་སྟེགས་བསྐྲུན་ཡོད་པས། སློབ་མའི་དགའ་ཕྱོགས་གསོ་སྐྱོང་དང་རང་ནུས་ཕྱིར་མངོན་པའི་གོ་སྐབས་ཕུན་སུམ་ཚོགས་པ་ཞིག་ཏུ་གྱུར་ཡོད། སློབ་མ་རྣམས་ཀྱིས་ཀྱང་དགོད་བྲོ་ལ་དོན་སྙིང་ལྡན་པའི་ཁ་ཤགས་དང་བཞད་གར། ཟློས་གར་སོགས་སྒྱུ་རྩལ་བརྩམས་ཆོས་མང་བས། ལྟད་མོ་བ་དག་གི་མིག་ཡུལ་རྣ་བའི་གཡེང་བ་བཙན་གྱིས་བཀུག་མྱོང་བར་མ་ཟད། ལ་ལ་ཞིག་གིས་ཁོང་ཚོའི་མི་ཚེ་ལ་འགྱུར་བ་ཐེབས་སུ་བཅུག་ཡོད་པས། འདི་ནི་རྩོམ་རིག་རྐྱང་པའི་རིན་ཐང་གི་ངོས་ནས་བལྟས་ན་ཡང་། གངས་ལྗོངས་ཤེས་རིག་ནོར་བུའི་སློབ་གླིང་གི་རྩོམ་རིག་ལ་ཚེ་སྲོག་གསར་བ་ཞིག་རྒྱས་པའི་ངོ་རྟགས་བླ་ན་མེད་པ་ཞིག་རེད། ཤེས་རིག་གླིང་ན་ད་དུང་དེ་བས་ཀྱང་ཆེས་མཚར་བའི་རྣམ་གཡེང་ལྟ་བུའི་སློབ་སྦྱོང་བྱེད་ཐབས་ཁྱད་པར་བ་ཞིག་ཡོད་དེ། དེ་ནི་སློབ་མ་རྣམས་ཉིན་རེ་བཞིན་ཕྱི་དྲོར་རང་རང་གི་སྐབས་སུ་བབས་པའི་སྦྱང་བྱ་གང་ཡིན་གྱི་རྩ་དོན་དང་ཟིན་བྲིས་སོགས་སྣ་ཚོགས་བློར་འཛིན་ཞོར། དམའ་འབྲིང་གི་ལྗོན་པའི་གསེབ་ཏུ་འགྲོ། ཕར་བལྟས་ན་ཚང་མ་སྤྲོ་གསེང་ལ་འགྲོ་བ་དང་མཚུངས་ལ། དོན་གྱིས་སྐྱོ་སྣང་དང་ངལ་དུབ་མེད་པར་སློབ་སྦྱོང་བྱེད་ཀྱིན་ཡོད་པས། མང་བོ་ཞིག་ཕྱི་དྲོའི་དུས་ཚོད་དེ་དམའ་འབྲིང་ནས་གཏོང་བར་ཤིན་ཏུ་དགའ། ཁོ་ཚོས་རྟག་པར་བློར་བཟུང་བ་རྣམས་ཉིན་རེ་བཞིན་དགོང་ཚོགས་ཀྱི་སྔོན་ལ་རང་རང་གི་འཛིན་གྲྭའི་བདག་ཐོབ་ས་ཆ་ནས་སྐྱོར་སྦྱོང་བྱེད་པའི་དབྱངས་རྟ་སྙན་མོ་དེས། སྐར་མ་བྱེ་བའི་འཛུམ་མདངས་འཕྲོག་མྱོང་ལ། གཞུང་ལུགས་སྨྲ་བའི་དཀའ་གནད་ཀྱང་བརྒལ་མྱོང་། སློབ་གྲྭ་འདི་ནི་གྲྭ་བ་གྲྭ་རྐྱང་ཞིག་གི་བུ་ལོན་བསྐྱིས་ཏེ་མ་དངུལ་བཏང་ནས་བཙུགས་ཤིང་། དགེ་བའི་བཤེས་གཉེན་ལྷག་བསམ་ཅན་རེ་གཉིས་ཀྱིས་སྐྱོང་ཁུར་གང་ལེགས་གནང་ནས་ད་བར་མི་ལོ་20་འཁོར་ཡོད་པ་ཞིག་རེད། དགེ་རྒན་འཇིགས་མེད་རྒྱལ་མཚན་ལགས་ཀྱིས་ཀྱང་རྟག་པར། སློབ་གྲྭ་འདི་ནི་བོད་མི་སྤྱི་ལ་ཕུལ་བའི་ལེགས་སྐྱེས་ཤིག་ཡིན་པས། མ་འོངས་པ་ན་འདིའི་བདག་པོ་ནི་བོད་མི་ཡོངས་རྫོགས་ཡིན་ཞེས་གསུངས་པ་བཞིན། སློབ་གྲྭ་འདི་ཡིས་སྐྱོ་ལ་གཏོང་བའི་གཏམ་རྒྱུད་ཡོད་ཚད་ཀྱང་། ཁྱེད་ཚོ་ལ་མི་བཤད་སུ་ལ་བཤད། ཁྱེད་ཅག་གིས་མི་ཉན་སུས་ཉན། གངས་ལྗོངས་ཤེས་རིག་ནོར་བུའི་སློབ་གླིང་གླེང་ན། ངེས་པར་དུ་གླེང་དགོས་པའི་མི་སྣ་འགའ་རེ་ཡོད་པ་ལས། འདིར་གཡོལ་ཐབས་མེད་པའི་མི་སྣ་ཞིག་ཡོད་པ་ནི། རྭ་རྒྱའི་འཇིགས་མེད་རྒྱལ་མཚན་ལགས་རེད། ད་ལྟ་རྭ་རྒྱའི་འཇིགས་མེད་རྒྱལ་མཚན་ཟེར་ན། བོད་ཡུལ་དུ་མཚན་སྙན་ཆེ་ཞིང་གདེང་འཇོག་ཚད་མཐོན་པོ་ཞིག་ཐོབ་ཡོད་ལ། དེ་ནི་ཁོང་གིས་ཅག་ཅོག་གི་ལོ་ཟླ་མང་བོ་ཞིག་བརྒྱུད་པའི་གྲུབ་འབྲས་ལ་གཟུར་གནས་མང་བོས་ངོས་ལེན་བྱས་པའི་རྣམ་འགྱུར་ཞིག་རེད། འོ་ན་ཁོང་གིས་ཅག་ཅོག་གི་བཞུད་ལམ་ཅི་འདྲ་ཞིག་བརྒྱུད་མྱོང་བ་དང་། དཀའ་སྡུག་གི་ལོ་ཟླ་མང་བོ་ཞིག་ཇི་ལྟར་བསྐྱལ་བའི་སྐོར་དེ་ཤེས་འདོད་ན། སུན་སྣང་མེད་པར་གཏམ་རྒྱུད་འདི་དག་ལ་ཉན་པར་ཞུ། ཁོང་ནི་མགོ་ལོག་རྟ་བོར་ནས་སྐུ་འཁྲུངས་ཤིང་། ཆུང་དུས་ནས་སློབ་གྲྭར་འགྲིམས། ཁོང་གིས་འདྲ་པར་འདི་ལ་གཟིགས་བཞིན་གསུངས་རྒྱུར། དེ་དུས་ང་རང་ད་དུང་ལོ་ན་ཆུང་བས་དངོས་གཞིའི་སློབ་མ་མ་རེད། འོན་ཀྱང་ཨ་ཅེའི་རྗེས་འབྲངས་ཏེ་ནམ་རྒྱུན་སློབ་གྲྭར་སོང་བ་ཡིན། པར་འདི་ལེན་སྐབས་ངས་ད་དུང་སྒྲ་སྡུད་འཕྲུལ་ཆས་འདི་ཡང་ལག་ལ་བཟུང་ན་ཅུང་ཐེག་དཀའ་བར་འདུག་ཟེར། གང་ལྟར་ན་ཚོད་དེ་འདྲའི་ཆུང་ཆུང་གི་དུས་ནས་བཟུང་སློབ་སྦྱོང་གི་འགོ་བརྩམས་ཤིང་། དེ་ནས་རིམ་གྱིས་མགོ་ལོག་ནས་དགེ་ཐོན་སློབ་གྲྭ་མཐར་ཕྱིན་ཏེ། མཚོ་སྔོན་མི་རིགས་སློབ་ཆེན་གྱི་གྲ་སྒྲིག་འཛིན་གྲྭར་ཞུགས། འབྲོག་ཁུལ་ནས་ཡོང་མ་ཐག་པའི་འབྲོག་ཕྲུག་འདི་རི་གྲོང་ནས་གློ་བུར་དུ་གྲོང་ཁྱེར་ལ་སླེབས་ན། སེམས་སུ་འཚེར་སྣང་དང་རེ་སྨོན། ཡང་ན་སྤྲོ་སྣང་བཅས་འགྲན་པ་བཞིན་སྐྱེ་སྲིད་པ་སྨོས་ག་ལ་དགོས། སློབ་གཉེར་དང་མི་ཚེའི་ཕུགས་འདུན་གྱི་ལམ་སྣེར་རྡོག་པ་འཇོག་པའི་སྐབས་དེར། གློ་བུར་དུ། ཀུན་གཟིགས་པཎ་ཆེན་བཅུ་པ་མཆོག་མཚོ་སྔོན་མི་རིགས་སློབ་ཆེན་དུ་ཕེབས་ཏེ་གསུང་བཤད་རུས་པ་ཅན་གང་མང་གནང་བས། ཁོང་དང་ཁོང་ལྟ་བུའི་སེམས་ལ་ཡང་རིགས་ཞེན་གྱི་ལ་རྒྱ་བརྟན་པོར་བཙུགས། ཁོང་གིས་གསུངས་རྒྱུར། དྲང་མོར་བཤད་ན། ངས་སློབ་གྲྭ་འདི་ལྟ་བུ་ཞིག་གཉེར་རྒྱུའི་བསམ་བློ་འདི་ཡང་། མཐར་གཏུགས་ན་པཎ་ཆེན་རིན་པོ་ཆེ་མཆོག་གིས་གནང་བ་ཡིན། དེ་དུས་ཁོང་ང་ཚོའི་སློབ་གླིང་དུ་ཕེབས་ཏེ་གསུང་བཤད་མང་བོ་གནང་བྱུང་། ཁོང་གིས་ངར་ཤུགས་དང་བཅས་ན་གཞོན་རྣམས་ཀྱིས་རང་གི་མི་རིགས་དང་སྤྱི་ཚོགས་ལ་སྲི་ཞུ་སྒྲུབ་དགོས་པའི་འབོད་སྐུལ་གནང་བ་དེ་དག་རེ་རེ་བཞིན་བདག་གི་སེམས་ལ་ཟུག་ཉིན་དེར་ད་གཟོད། ངས་རང་གི་མི་རིགས་ཀྱི་རིག་གནས་འདི་གལ་ཆེན་ཞིག་ཡིན་པ་དང་། འདི་ལ་སྲུང་སྐྱོབ་དང་དར་སྤེལ་བཅས་ཀྱི་ཐད་ལ་རང་ནུས་འདོན་ཐུབ་ན། དེ་ལས་ལྷག་པའི་ལས་ཀ་རླབས་ཆེན་ཞིག་མེད་པ་རྟོགས་བྱུང་ཟེར། འོན་ཀྱང་ཆུང་དུས་ནས་སློབ་གྲྭར་རྐྱང་བ་རུ་སློབ་སྦྱོང་གནང་བའི་ཁོང་ལ་མཚོན་ན། སྐབས་དེ་དུས་ད་དུང་བོད་ཀྱི་རིག་གནས་རྒྱུན་འཛིན་དང་དར་སྤེལ་ལྟ་ཅི། ཐ་ན་དེ་དག་གི་གྲངས་དང་ངོ་བོ་ཙམ་ཡང་མི་ངེས་པས། ད་གཟོད་རང་ཉིད་ཀྱི་ལམ་ཀ་འདི་དང་རང་གི་ཕུགས་འདུན་གཉིས་ཀྱི་བར་ཐག་ཧ་ཅང་རིང་བ་རྟོགས། འོ་ན་བར་ཐག་དེ་ཇི་ལྟར་ཐག་གིས་གཅོད་དམ། མི་ཚེའི་ལམ་སྣེ་གསར་དུ་འཚོལ་བཞིན་པའི་ཁོང་ལ་མཚོན་ན། འགྲོ་སྟངས་ཅི་འདྲ་ཞིག་སྤྱད་ན་ད་གཟོད་དམིགས་ཡུལ་དུ་སླེབས་ཐུབ་བམ། ཉིན་ཞིག་ཁོང་གིས་བསམ་ཡུལ་ལས་འདས་པའི་ཐག་གཅོད་ཅིག་གནང་སོང་། དེ་ཡང་། སྤྱི་ལོ་1982ལོར། མི་རིགས་སློབ་ཆེན་གྱི་དངོས་གཞིར་རྒྱུགས་སྤྲོད་ལ་ཉེ་བའི་སྐབས་དེར། ཁོང་ཉིད་ལྐོག་ཏུ་སློབ་གྲྭ་ནས་ཕྱིར་བུད་དེ། གདན་ས་ཆེན་པོ་སྐུ་འབུམ་བྱམས་པ་གླིང་དུ་ཕེབས། དེར་སྐུ་ཕྱོགས་གོས་རྒྱ་རིན་པོ་ཆེ་ལས་རབ་ཏུ་བྱུང་སྟེ། ངུར་སྨྲིག་གི་འཇིག་རྟེན་གསར་བ་ཞིག་ཏུ་བསྙེགས། དེ་ནས་མགོ་ལོག་གི་ཨ་ཁུ་ཆོས་དབྱིངས་ཚང་གིས་མཚམས་སྦྱོར་གནང་སྟེ། ཁོང་ཨ་ལགས་ཚེ་ཏན་རིན་པོ་ཆེའི་མདུན་དུ་ཁྲིད་པས། ཁོང་གི་སྙན་དུ། རང་ཉིད་རབ་ཏུ་བྱུང་བའི་རྒྱུ་མཚན་སོགས་ཞུས་པ་ན། ཁོང་གིས་ཀྱང་། དེ་ཤིན་ཏུ་ལེགས། འོན་ཀྱང་ད་སྔ་ཁྱོད་ཚོས་སྦྱངས་པ་དེ་དག་ལ་ས་ཆོད་ཅི་ཡང་མེད་པས། དགོན་པ་ཞིག་ཏུ་སོང་སྟེ་མགོ་བསྒྱུར་ལོག་ནས་བསྐྱར་དུ་སྦྱངས་ན་ལེགས་ཞེས་སོགས་བཀའ་སློབ་ལམ་སྟོན་རྒྱས་པར་གནང་། དེ་ནས་བཟུང་བླ་བྲང་བཀྲ་ཤིས་འཁྱིལ་དང་རྭ་རྒྱ་དགོན་པ་སོགས་ནས། ཡོངས་ཀྱི་དགེ་བའི་བཤེས་གཉེན་ཆེན་མོ་རྗེ་དགེ་འདུན་རྒྱ་མཚོ་ཚང་དང་། ཨ་ཁུ་འཇམ་དབྱངས་རྒྱ་མཚོ་ཚང་། དུས་འཁོར་བ་སྨེ་སོག་འབམ་ཙར་ཚང་། མཁན་འོད་ཟེར་བཟང་བོ་དང་མཁན་བཟོད་པ་རྒྱ་མཚོ། དགེ་རྒན་བློ་གྲོས་བཟང་བོ་སོགས་ལ་བརྟེན་ནས། དབུ་ཕར་འདུལ་མངོན་སོགས་ལ་སྦྱངས་པ་ཚིག་ཙམ་མ་ཡིན་པར། གོ་རིག་ཟུང་དུ་འབྲེལ་བའི་ཡོན་ཏན་རྒྱུད་ལ་འཁྲུངས་པར་མཛད་ལ། སྒྲ་རྩིས་སྙན་ངག་སོགས་ཐུན་མོང་རིག་གནས་ཀུན་ལ་ཡང་མཐར་ཆགས་སུ་སྦྱངས་ཡོད། འོན་ཀྱང་ཁོང་གི་དང་མའི་དམ་བཅའ་ནི་དུས་བཀག་ཙམ་ཞིག་སྦྱངས་ཏེ་སྡོད་རྒྱུ་དེ་མ་ཡིན་པས། ཁོང་གིས་ཕྱོགས་མང་བོར་ཐུགས་བསམ་ཡུན་རིང་བཞེས་མཐར། རང་གི་འདོད་པ་དང་དུ་ལེན་པའི་ལམ་དུ་ཞུགས། དེ་ཡང་ཁོང་གི་ཕུགས་འདུན་དེ་བཤད་ན་ ཧ་ཅང་སླ་མོ་ཞིག་སྟེ། སྐད་ཆ་ཚིག་རྐང་དུ་མས་གསལ་བཤད་བྱེད་ཆོག། དེ་ནི་ཀུན་གཟིགས་བཅུ་བ་མཆོག་གིས་གསུངས་པའི་འོས་འགན་ཏེ། རང་གི་མི་རིགས་དང་ཆོས་ལུགས་ལ་འགན་འཁུར་ནས། རང་གི་རྒྱལ་ཁབ་དང་སྤྱི་ཚོགས་ལ་སྲི་ཞུ་བསྒྲུབ་རྒྱུ་དེ་རེད། དེ་ཡང་མི་གཅིག་གིས་ཇི་ཙམ་འབད་ཀྱང་གཅིག་གི་ཚོད་ཀྱི་ནུས་པ་ཞིག་མ་གཏོགས་ཐོན་དཀའ་བས། ཐོག་མར་དེ་ལྟ་བུའི་དཔུང་ཁག་གསར་བ་ཞིག་སྐྱེད་སྲིང་བྱེད་རྒྱུ་ལས་ལྷག་པའི་ཐབས་གཞན་མེད་པས། མཐར་དེད་ན། གཙོ་བོ་མི་མང་བོར་སློབ་གསོ་བཏང་སྟེ། ཐོག་མར་བསམ་བློའི་འདུ་ཤེས་སློང་དགོས་པས། སློབ་གསོ་ལས་གཞན་པའི་ཐབས་ལམ་གཉིས་པ་ཞིག་མེད་པ་ཁོང་གི་ཐུགས་ལ་ཧ་ཅང་གསལ་བོ་རེད། རང་ཉིད་ཀྱིས་ཕྱི་རབས་གཞོན་ནུ་རྣམས་ལ་གནའ་དེང་ཟུང་འབྲེལ་གྱི་སློབ་གསོའི་ལམ་བུ་ཞིག་སྟོན་འདོད་ན། ཐོག་མར་རང་ཉིད་ལམ་དེ་ནས་འགྲོ་དགོས་པ་སྨོས་ག་ལ་དགོས། དེ་བས་1986ལོར་རྒྱུགས་སྤྲད་ནས་སྐུ་འབུམ་ན་ཡོད་པའི་མཚོ་སྔོན་ཞིང་ཆེན་ནང་བསྟན་སློབ་གླིང་དུ་ཞུགས། དེར་མཁས་པའི་དབང་བོ་བདུད་ཚ་ཡེ་ཤེས་སོགས་བཤེས་གཉེན་དམ་པ་མང་བོ་བསྟེན་ཏེ་ལོ་3གྱི་རིང་ལ། བོད་རང་གི་ཐུན་མོང་དང་ཐུན་མོང་མ་ཡིན་པའི་རིག་པའི་གནས་མང་བོ་ཞིབ་གཏུགས་སུ་སྦྱངས། འོན་ཀྱང་ཁོང་གི་ཕུགས་འདུན་དེ་རྒྱ་ཆེ་དྲགས་པས། ད་དུང་དེ་ཙམ་གྱིས་ཡིད་མ་ཚིམ་པར། སྐུ་འབུམ་ནས་སློབ་མཐར་ཕྱིན་པ་དང་ལོ་དེར་སླར་ཡང་ཀུན་གཟིགས་བཅུ་བ་མཆོག་གིས་དངོས་སུ་བཙུགས་པའི་པེ་ཅིན་གྱི་ཀྲུང་གོའི་བོད་བརྒྱུད་མཐོ་རིམ་ནང་བསྟན་སློབ་གླིང་དུ་ཞུགས། མཁས་པའི་དབང་བོ་དུང་དཀར་བློ་བཟང་འཕྲིན་ལས་དང་། དགེ་བཤེས་ཡེ་ཤེས་དབང་ཕྱུག། རྩེ་རིན་པ་ཆེན་མོ་ཨ་ཁུ་བསམ་འགྲུབ་ཚང་། མཁན་པོ་རྩ་ར་ཆོས་གྲགས་སོགས། ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་དམ་པ་མང་བོ་ཚུལ་བཞིན་བསྟེན་ཏེ། སློབ་གཉེར་ལ་འབད་བརྩོན་དང་། ཞར་ནས་དེང་རབས་ཀྱི་རིག་གནས་སྣ་མང་དང་། སྒོས་སུ་ཁྲིམས་ལུགས་སོགས་ཐུགས་ལ་ངེས་ངེས་སུ་སྦྱངས། 1990ལོར་པེ་ཅིན་ནས་སློབ་མཐར་ཕྱིན་ཅིང་། སྐབས་དེར་སློབ་གླིང་དུ་ཁོང་གི་སྙན་གྲགས་ཤིན་ཏུ་ཆེ་བས། དེ་གའི་བཤེས་གཉེན་རྣམ་པས་ཁོང་སློབ་གླིང་རང་དུ་དགེ་རྒན་བྱས་ནས་སྡོད་དགོས་པའི་བཀའ་བྱུང་། ཡིན་ན་ཡང་ཨ་ལགས་གཙོ་རུ་རིན་པོ་ཆེས་ཆེད་དུ་པེ་ཅིན་ལ་ཁོང་བསུ་རུ་ཕེབས་ཏེ་ཨུ་ཚུགས་གནང་བས། མཐར་རྭ་རྒྱ་དགོན་པ་ནས་རིག་གནས་ཟབ་སྦྱོང་འཛིན་གྲྭ་དང་སློབ་གྲྭ་སོགས་གང་ཞིག་བསྒྲུབས་ཀྱང་དགོན་པས་རྒྱབ་སྐྱོར་གནང་རྒྱུ་ཞལ་གྱིས་བཞེས་པ་བཞིན། པེ་ཅིན་གྲོང་ཁྱེར་གྱི་གོ་སྐབས་གང་ཡོད་མཐའ་དག་ལ་ཞེན་པ་ཅི་ཡང་མེད་པར་འཕྲོར་བཞག་སྟེ་ཕྱིར་འཁྲུངས་ཡུལ་དུ་ཕེབས། དེ་ནས་བཟུང་ཁོང་གི་སྐུ་ཚེ་དེ་གཞན་དོན་རྐྱང་རྐྱང་གི་ཀློང་ལ་བསྟིམས་ཤིང་། འདི་ཡིན་རང་དོན་ལེགས་པར་སྒྲུབ་པའི་རྣམ་ཐར་གཙང་མ་ཡིན། དེ་ནས་མགོ་ལོག་གི་སློབ་གསོའི་ཡིད་སྐྱོ་བའི་རྣམ་པ་དེ་ལ་དགོངས་ནས། 1992ལོར་ཁུལ་དགེ་ཐོན་སློབ་གྲྭའི་གདན་ཞུའི་དང་ལེན་གནང་སྟེ། སློབ་གླིང་དེ་གའི་དགེ་རྒན་རྣམས་ལ་ཡང་རིག་གནས་སྣ་ཚོགས་དཔེ་ཁྲིད་གནང་། འོན་ཀྱང་དེ་ཙམ་གྱིས་ཁོང་གི་ཕུགས་འདུན་རྒྱ་ཆེན་པོ་དེ་ཉིད་ག་ལ་འགྲུབ། ལྷག་པར་དུ་མགོ་ལོག་གི་སློབ་གསོའི་གནས་བབ་ནི་སྐབས་དེར་མཚོན་ན་ཧ་ཅང་ཉམ་ཐག་པའི་གནས་སུ་ལྷུང་ཡོད་པས། འབྲོག་པ་མང་ཚོགས་རྒན་པ་རྣམས་ལྟ་ཅི་སྨོས། གཞོན་སྐྱེས་བྱིས་པ་རྣམས་ཀྱང་ཕལ་མོ་ཆེ་ཞིག་སློབ་ལོ་ཡོལ་ཟིན་ན་ཡང་ཡིག་རྨོངས་ཀྱི་གནས་ལས་ཐར་མེད་ལ། ད་དུང་བོད་ཁུལ་གྱི་དགོན་སྡེ་གང་ཡིན་ཡང་ཁྲིམས་ལ་རྨོངས་ཤིང་དུས་རབས་ཀྱི་འགྲོས་མི་ཚོར་བ། སྤྱི་ཚོགས་ཀྱི་ཁ་ཕྱོགས་མི་རྟོགས་པ་སོགས། རང་ཉིད་གཅིག་པུ་མུན་པའི་ཁུང་བུ་ཞིག་ཏུ་གནས་པ་དང་མཚུངས་པས། ཀུན་གཟིགས་པཎ་ཆེན་བཅུ་བ་མཆོག་གི་བཀའ་སློབ་ལམ་སྟོན་དེ་དག་ལ་སློབ་སྦྱོང་དང་ལག་ལེན་ལྟ་ཅི། དེའི་དོན་ཡང་གོ་ཁ་མྱོང་བའི་གནས་སུ་ཡོད་པའི་ངང་ཚུལ་སྐྱོ་བོ་དེ་དག་ནི། ཁོང་ལ་མཚོན་ན་ཆེས་བཟོད་པར་དཀའ་བའི་སྐྱོ་གར་རིང་མོ་རེ་རེ་ཡིན་པས། ཁོང་གིས་དུས་དང་རྣམ་པ་ཀུན་ཏུ་འདིའི་ཕྱོགས་ཀྱི་གནད་དོན་ཇི་ལྟར་སེལ་དགོས་པའི་ཐད་ལ་གཅིག་པུར་བསམ་གཞིག་གནང་བཞིན་ཡོད། ཉིན་ཞིག་ཁོང་གིས་རང་གི་ཕུགས་འདུན་དེ་མངོན་དུ་བྱ་དགོས་ན། ད་ལྟ་མྱུར་དུ་ལག་འགུལ་ནས་སློབ་གྲྭ་ཚད་ལྡན་ཞིག་བསྒྲུབ་དགོས་སྙམ་དུ་དགོངས་ཤིང་། དེ་ནས་རིམ་གྱིས་ཕྱོགས་མང་བོར་ཐུགས་བསམ་བཏང་སྟེ། ཐོག་མར་གྲ་སྒྲིག་གི་རིམ་པ་རྣམས་ལེགས་པར་སྒྲུབ་པའི་སེམས་ཐག་བཅད། མང་བོ་ཞིག་གིས་རྭ་རྒྱ་ཞེས་པའི་ས་མིང་འདི་ཐོས་ན།